མཆོད་རྟེན་བྱ་རུང་ཁ་ཤོར་དང་། འཕགས་པ་ཤིང་ཀུན་གྱི་མཆོད་རྟེན་ཆེན་མོ་གཉིས་དེ་ཏོག་ཙམ་ཏོག་ཙམ་ཞུས་པ་རེད། ང་སྒེར་ལ་འབྲེལ་བ་བཟོ་མཁན་ཁ་ཤས་ཀྱིས། དེང་སང་ཡོངས་གྲགས་ཀྱི་མཆོད་རྟེན་དེ་ཚོ་ལ་གནས་བཤད་ནས་ག་རེ་བརྒྱབ་བསྡད་ཀྱི་ཡོད་པ་དེ་མར་ཏོག་ཙམ་ཅིག་ཞུས་ན་ཡག་ས་རེད་མ་གཏོགས་ཀྱི། ཁྱོད་རང་གིས་ཧ་གོ་བ་དང་མཐོང་བའི་རྒྱུ་མཚན་ལ་བརྟེན་ནས་དེ་མ་ཤེས་པ་བྱས་ནས་ལམ་སང་ཁོང་དང་བཤད་སྟངས་འདྲ་མི་འདྲ་གང་བྱུང་སོང་བ་ཡིན་ན་མང་པོ་ཅིག་གིས་མགོ་སྐོར་ཚུགས་མ་རེད་ཟེར་ནས་གསུངས་བཞིན་འདུག་གཅིག་བྱས་ན་དེ་ཡིན་རྒྱུ་རེད། ཡིན་ན་ཡང་ད་དངོས་གནས་བྱས་ན་བལ་ཡུལ་མཆོད་རྟེན་དེ་ཚོ་གི་ལོ་རྒྱུས་རོབ་ཙམ་ཅིག་དང་ཕལ་ཆེ་བ་ལས་བཤད་ཡ་ཡོད་པའི་བཟོ་འདྲ་བོ་འདུག་ང་གི་ད་འབྲེལ་འདྲིས་བྱས་བསྡད་ས་དང་མཐོང་བསྡད་ས་དེ་ཚོ་འདྲ་བོ་ཡིན་ན། རྒྱ་གར་བལ་ཡུལ་ལ་ཡོད་པའི་བོད་པ་དང་ཨ་རྐྱང་རྐྱང་བྱས། བོད་ནང་ལོགས་ལ་ཡོད་མཁན་ཡིན་ན་ཡང་། མཆོད་རྟེན་དེ་ཚོ་སྐོར་ཏོག་ཙམ་ཏོག་ཙམ་སྐོར་བཤད་ཡོད་བསྡད་པ་ཅིག་མིན་ན་ཡང་དེང་སང་གི་མཐུན་རྐྱེན་དྲ་ཐོག་ལ་སོང་བ་ཡིན་ན་ངོ་སྤྲོད་འབད་ཚར་རེད། ཁོ་མ་ལས་སླ་བོ་ཅིག་གི་ཐོག་ནས་རག་ཐུབ་འདུག་འོ་དེ་གི་ཆ་ནས་ད་ང་ཚོ་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་གི་རེད་བསམ་ངས་གལ་ཞུས་ཡོད་མ་རེད། ཡིན་ན་ཡང་ཕྱི་ཁོངས་ནས་གོ་ཐོབ་ཚོད་ཅིག་ད་གང་ལ་གང་འཚམ་ཞུ་གི་ཡོད། མི་ཞིབ་ཕྲ་ཡིན་འདུག་ཁོ་དེ་ཡོང་གི་མི་འདུག་ད་དེ་རིང་སྟག་མོ་ལུས་སྦྱིན་གྱི་སྐོར་དེ་ང་ཚོ་ནམ་རྒྱུན་འགྲེལ་བཤད་བརྒྱབ་བསྡད་ཡོད་དེ་མར་སྦས་ཙམ་ཅིག་ཞུས་བཞག་པ་ཡིན་ན། རྩ་བའི་གི་མདོ་ནང་ལོགས་ལ་སངས་རྒྱས་ཀྱིས་གསུངས་ཡོད་པ་དེ་རང་རེད། ད་ལྟ་སྟག་མོ་ལུས་སྦྱིན་ཟེར་བྲིས་པ་ཡིན་ན་དེ་གནས་ཡིག་གནས་མཇལ་འགྲོ་དུས་ཀྱི་འགྲེལ་བཤད་དེ་ཚོ་མར་བཏང་འོང་དུས་མདོ་ནང་ལ་ཡོད་པ་དེ་རྒྱས་བསྡུས་ཅི་རིགས་ཀྱི་ཚུལ་ཞུས་ནས་བཞག་བཞག་པ་ཅིག་རེད། ད་མདོ་ཁ་ཤས་ཅིག་ཡོད་པ་དེ་གླེང་གཞི་དང་ནང་དོན་ཏོག་ཙམ་མ་འདྲ་བ་རེད་ཤག་དེ་ཡིན་དུས་ང་ཚོས་མདོ་གསེར་འོད་དམ་པ། གསེར་འོད་ཡང་རྒྱས་བསྡུས་ཁ་ཤས་ཅིག་ཡོད་རེད། འོ་དེ་ཚོ་ག་འདྲ་ཡོད་པ་དེ་ངས་སྤྱིར་བཏང་རྩོམ་ནང་ལོགས་ལ་བྲིས་ཀྱི་ཡོད། ང་ཚོ་ཡོངས་གྲགས་ཀྱི་གསེར་འོད་འདོན། ནོར་ཕྱུགས་འཕེལ་ཡག་གི་ཆེད་དུ་དེ་ནས་གསེར་འོད་བརྒྱ་ཚར་དང་ཁྲི་ཚར་འདོན་ནས་ཁྱོད་གསེར་འོད་དེ་ནང་ཡོད་མཁན་དེ་ཞིག་ཡར་བྱས་ནས་མར་ཞུ་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཡུལ་རྔ་གླིང་ནས་དགེ་སློང་སྟོང་ཕྲག་ཡས་མས་ག་ཚོད་ཡོད་ན་གཅིག་གི་མཉམ་དུ་ལ་ལྗོངས་རྒྱུ་ཕེབས། ལྗོངས་རྒྱུ་ཟེར་དུས་དེ་ག་ཙམ་འཆམ་འཆམ་འདྲ་སྤྲོ་གསེང་འདྲ་ཡིན་ན་ད་ལུང་པ་གཅིག་ནས་གཅིག་དེ་ཕར་འགྲོ་ཡ་དེ་ལ་ཡང་ཕལ་ཆེར་མཚམས་སུ་ལྗོངས་རྒྱུ་འདྲ་བོ་བྱས་ལབ་ཀྱི་ཡོད་པའི་བཟོ་འདྲ་འདུག་ད་གང་ལྟར་གང་མ་ལྟར་ཕར་ཕེབས་འགྲོ་བའི་སྐབས་སུ། ཤིང་ནགས་ཀྱི་གསེང་ལས་སྤང་སྙིང་རྗེ་མོ་ཞེ་པོ་ཅིག་མཐོང་བ་རེད། རྩི་མེ་ཏོག་ཡོད་ས། དེ་འདྲའི་ཅིག་མཐོང་བའི་སྐབས་སུ་སངས་རྒྱས་ཀྱིས་ཀུན་དགའ་བོ་ལ། འདི་བ་ལ་གདན་བཏིང་ཤོག་ས་ཆ་འདི་ལོ་རྒྱུས་རང་བཞིན་ལྡན་པའི་ས་ཆ་དེ་འདྲ་རེད། འདིར་ལོ་རྒྱུས་མང་པོ་བཤད་ཡོད་རེད། གདན་བཏིང་ཤོག་གསུངས་དུས་ཀུན་དགའ་བོ་ཁོ་སངས་རྒྱས་ཀྱི་ཕྱག་ཡིན་ཚར་དུས་གདན་མ་བཏིང་རང་བཏིང་རེད་བ། གདན་བཏིང་། ཇ་དང་སྐེ་ཡོད་མེད་གང་ཞིག་ད་དེ་དུས་རྒྱ་གར་དེ་གི་ཇ་སྐེ་ཡ་ལུགས་སྲོལ་ཡོད་ས་མ་རེད། གདན་བཏིང་ནས་ད་ལྷོད་ལྷོད་བྱས་ནས་མར་བཞུགས་དུས། ཡ་ཁ་དོག་དྲི་བ་དྲི་མཁན་འདྲ་བོ་སུ་བྱུང་མེད་ཡིན་ས་རེད། ད་ག་རེ་གསུང་ཡས་ཡོད་ཟེར་ཡ་དྲི་དགོས་ཡོད་རེད། དངོས་གནས་བྱས་ན། གསོལ་བ་མ་བཏབ་པ་གསུང་བ་མི་བྱ་ཟེར། སངས་རྒྱས་དེ་ཚོར་ཡ་མ་དྲིས་པ་མར་གསུང་དགོས་ས་མ་རེད་བ། གསུང་སྟབས་བདེ་བོ་འདྲ་ཆགས་ཀྱི་ཡོད་མ་རེད། ཡ་མ་དྲིས་ནས་མར་པག་པག་པག་ཤེས་དེ་ནི་མཐོང་ལ་འགྲོ་གི་ཡོད་རེད་བ། ཆེ་བ་དེ་འདྲའི་གི་འདོན་ཡག་གི་ཆེད་དུ། ཡ་མ་དྲིས་ན་མར་གསུང་གི་ཡོད་མ་རེད། དེ་དང་། ཁ་དོག་ཡར་དྲི་མཁན་མ་རག་པ་ཡིན་ཙང་དེ་ནས་མར་བཀའ་འདྲི་ཅིག་གནང་འདུག་ཁྱོད་རང་ཚོ་གི་བྱང་ཆུབ་སེམས་དཔའ་བློ་ཡུལ་ལ་མི་ཤོང་བའི་དེ་ནས་དཀའ་བ་དཔག་ཏུ་མེད་པ་སྤྱད་བཞག་པ་དེ་འདྲའི་གི་ ལོ་རྒྱུས་འདྲ་བོ་དེ་འདྲ་ཉན་འདོད་ཡོད་པས་ཟེར། ཧ་གོ་ཡག་གི་འདོད་པ་ཡོད་པས་ཟེར་ནས། ད་མ་བཀའ་འདྲི་གནང་དགོས་ཀྱི་འདུག་བ། དེ་ནས་གཞི་ནས་སྙིང་འདྲ་བོ་ཅིག་ཟེར་འོ་ལགས་ཡོད་ཟེར་ད། དེ་ག་འདྲས་རེད་ཅེས་གསུང་རོགས་བྱེད་ཟེར་གཞི་ནས་ཡང་གསོལ་བ་བཏབ་འདུག་བྱས་ཙང་ད་དེ་ཡང་གསོལ་བ་བཏབ་པ་ཡིན་ཙང་ད་སངས་རྒྱས་ཀྱིས་ནི་བྱང་ཆུབ་སེམས་དཔའ་བྱ་དཀའ་བ་ཟེར་དུས་ད་དཔེར་ན་བྱེད་དཀའ་བ། ཁོང་གི་སོ་སོའི་གི་སྐུ་ལུས་ཐ་སྙད་གཞན་པ་ཅིག་བྱས་པ་ཡིན་ན་རང་གི་སྲོག་བློས་བཏང་། རང་གི་སྐུ་ལུས་སྦྱིན་པ་བཏང་བ་རེད་བ། ད་དེ་ཧ་ཅང་གི་བྱ་དཀའ་བ་དང་བགྱི་བ་དཀའ་བ་ཅིག་ཡིན་ཙང་། ད་དེ་འདྲའི་ཅིག་བཤད་ཡ་ཡོད་མདོག་མདོག་རེད་བ། དང་པོ་མར་གསུང་དུས་ནས་དེ་འདྲའི་བཤད་ཡ་གི་འདོད་པ་ཡོད་པས་གསུངས་དུས། ཨ་དེ་ཡོད་གསུང་རོགས་ཅིག་ཟེར་ཡོང་དུས་ད་ད་ལྟ་སྟག་མོ་ལུས་སྦྱིན་ཟེར་ཡ་གི་ད་མདོ་དེ་མདོ་ཚན་དེ། གསེར་འོད་ནང་ཡོད་བསྡད་པ་དེ་མར་གསུངས་འདུག་བྱས་ཙང་ད་གླེང་གཞི་འདྲ་བོ་དེ་དེ་ཆགས་ཀྱི་ཡོད་རེད། ད་ནང་དོན་འདྲ་བོ་དེ་སྐབས་དེ་དུས་ད་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་སྐད་ཆ་རེད་བ། རྒྱལ་པོ་བཅས་ལ་རྒྱལ་སྲས་གསུམ་ཡོད་པ། རྒྱལ་སྲས་གསུམ་ཁ་དེ་བྱམས་སྙིང་རྗེ་ཡ་རབས་ཞེ་པོ་ཡོད་པ་དེའི་ནང་ལོགས་ནས་ད་གཅིག་ཞེ་པོ་སྙིང་རྗེ་ཆེན་པོ་དེ་འདྲ་ཡོད་པ། ཁོང་གསུམ་པོ་དེ་ཤིང་ནགས་ཀྱི་ནང་ལོགས་ལ་ད་ལྗོངས་རྒྱུ་དེ་འདྲ་ཕེབས་ནས། ད་ལྟའི་རྩེད་མོ་རང་རེད། སྤྲོ་སྤྲོ་བྱས་སྤྲོ་པོ་བཏང་ནས། ནགས་ཆེན་པོ་12བརྒྱུད་ནས་སོང་བ་རེད། ཐག་རིང་པོ་ཞེ་པོ་ཅིག་སོང་སྐད་ཆ་རེད་ཤག་ནགས་ཆེན་པོ་12ཟེར་ཡས་དེ་གསེར་འོད་ནང་ཡོད་མེད་མི་ཤེས། ད་མདོ་ཁ་ཤས་ནང་ཡོད་རེད། གང་ལྟར་ཞེ་པོ་ཅིག་སོང་དུས་ད་སྟག་མོ་བཀྲེས་པ། ཉམ་ཐག་པ། ཨ་ནི་རང་གི་བུ་ལྔ་ཡོད་པ་དེ་ཟ་འགྲོ་ཟ་འགྲོ་བྱས་ནས་ད་ལྟོགས་དྲགས་ནས་དེ་འདྲ་ཅིག་ཐུག་པ་རེད་ཟེར། ད་དེ་དེ་ཙམ་ཅིག་ཤོད་རྒྱུ་བ་ཡིན་ན་དེ་ནས་མར་ཕ་རྒྱལ་བ་གི་དེ་ཙམ་དེ་ཙམ་ཧ་གོ་དགོས་ཀྱི་རེད་བསམ་གི། ད་དེང་སང་ཕྱི་རྒྱལ་འདྲ་བ་དང་ཕྱི་རྒྱལ་ཟེར་ན་མི་འདུག་ད་ཕྱི་རྒྱལ་ཟེར་དུས་ཡང་ཐལ་དྲགས་གི་ཟེར་བ་ཡང་གོ། སེམས་ཅན་དང་སྲོག་ཆགས་ཀྱི་རིགས་ལ་ཞིབ་འཇུག་ཅིག་བརྟག་དཔྱད་བྱས་བསྡད་མཁན་དེ་ནས་ཁ་ཤས་ཀྱིས། སྟག་མོ་དེ་ག་ཚད་ཅིག་ལྟོགས་པ་ཡིན་ན་སོ་སོ་ཕྲུ་གུ་ཟ་གི་མ་རེད་ཟེར། ཁོ་ཚོས་ཞིབ་འཇུག་བྱས་པའི་བརྒྱུད་རིམ་བལྟས་ཡིན་ན། སྤྱིར་བཏང་གི་ད་ཁོ་ང་ཚོའི་སྐད་ལ་དེ་ཟེར་གི་རེད། སྨྱོན་པ་ཟེར་གི་རེད་བ། མཚམས་མཚམས་སྨྱོ་འགྲོ་ཡ་དེ་འདྲ་ཡོད་རེད་བ། སྨྱོ་ནས་སེམས་པ་ཐང་ཐང་མེད་པ་དང་རྣོ་ངོ་རང་ངོ་མི་འཛིན་པ། སོ་སོའི་བུ་ཡིན་དང་སོ་སོའི་ག་རེ་ཡིན་མི་འཛིན་ཡ་དེ་འདྲའི་ཆགས་སོང་བ་ཡིན་ན། གནས་སྟངས་ཁག་ཁག་རེད་མ་གཏོགས་ཀྱི། སྲོག་ཆགས་རིགས་གཅིག་གིས་སོ་སོ་གི་སྤུ་གུ་ཕར་བཞག་དུས་སོ་སོ་གི་རིགས་ཀྱི་ཤ་མི་ཟ། མི་དེ་འདྲའི་ཞི་བ་ཁོ་ཤི་ན་ཡང་མི་ཟ་མཁན་དེ་འདྲའི་རིགས་དེ་འདྲ་ཡོད་ལབ་འདུག་སེམས་ཅན་ཁ་ཤས་ཡིན་ན་སོ་སོའི་རིགས་ཡིན་ན་ཟ་བསྡད་མཁན། དཔེར་ན་ཉ་དང་འདི་ཚོ་ཡིན་ན་ཉ་གིས་ཉ་ཟ། འབུ་གིས་འབུ་ཟ། ཨོ་ཁྱི་དང་ཁ་ཤས་ཡིན་ན་ཁྱི་གིས་ཁྱི་ཤ་ཟ་གི་མ་རེད་ཟེར་བའི་བཟོ་འདྲ་བོ་དང་། གཅན་གཟན་ཁ་ཤས་ཀྱིས་སོ་སོ་གི་རིགས་ཤ་མི་ཟ་ཡ། ལྷག་པར་དུ་སོ་སོ་གི་སྤུ་གུ་ཤ་དེ་ཟ་གི་མ་རེད་ཟེར་ཡ་རེད། ད་འདི་འདྲའི་གི་ཤེས་མཁན་ཡོད་ལེ་རེད། ཡིན་ན་ཡང་དེ་གི་ད་ལྟ་གི་མདོ་དེ་ལ་སྐྱོན་ཟེར་མཁན་འགྲོ་གི་ཡོད་མ་རེད། མདོ་དེ་ནང་ལོགས་ལ་ཟོས་སོང་རེད་ཟེར་མཁན་བཤད་ཡོད་མ་རེད་བ། ཟ་འགྲོ་བྱེད་ཀྱི་འདུག་ཟེར་དུས། ད་ཕར་ལྟ་དུས་ཅི་ཟ་ས་རེད་བསམ། ལྟོགས་དེ་ཁོས་དུས་ཟ་ཡ་ཡིན་མེད་དུས་ད་ཟ་ས་རེད་བསམ། དེ་འདྲའི་ཁོ་བསམ་ཚུལ་སྐྱེ་ཆོག་གི་རེད་བ། ད་དེ་སྐད་ཆ་རེད། ཨོ་དེ་འདྲའི་རྗེས་ལ་ད་སོ་སོ་གི་སྐུ་ལུས་དེ་སྦྱིན་པ་བཏང་ནས། སྟག་ཕྲུག་ལྔ་སྐྱོབ་ཡ་དང་སྟག་མ་ཁོ་རང་ཡིན་ན་སྐྱོབ་ཡ་གི་ཆེད་དུ་སོ་སོའི་སྐུ་ལུས་ཀྱི་སྦྱིན་པ་བཏང་བ། ད་དེ་ཞེ་པོ་སྙིང་རྗེ་ཆེན་པོ་ཡིན་པ་དང་སྦྱིན་པ་གི་ནང་ལོགས་ནས་ད་ཤུགས་ཆེ་ཤོས་ཅིག་ཡིན་པ། དེ་འདྲའི་གི་སྙིང་རྗེ་དང་སྦྱིན་པ་སྟོབས་ཆེན་པོ་དེ་འདྲའི་ཅིག་གནང་བ་དེ་ལ་བརྟེན་ནས། ཨེ་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་པ་རེད། བསྐལ་པ་མང་པོ་ཅིག་ཚོགས་ཡར་འདོམས་ནས། ཨོ་དེ་གི་སྒྲུང་འདི་སོང་ནས་ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་འདི་སྟག་མོ་ལ་ལུས་སྦྱིན་པའི་རྗེས་སུ་ཕ་མ་དེ་ཚོ་གི་སྐུ་རུས་དེ་ཚོ་ལྷག་མ་དེ་ཚོ་ སྐྲ་དང་རུས་པ་ལྷག་མ་ས་ཁ་འཐོར་ལྡིང་གི་དེ་ཚོ་ཚུར་རུག་ནས། རིན་པོ་ཆེ་ཟ་མ་གཏོང་ནས་སྐྱོང་ནས་མཆོད་རྟེན་བཞེངས་ནས་དེ་བཟོས་ཀྱི་བཟོས་པ་རེད། ད་དེ་ས་ཆ་དེ་འདི་རེད་ཟེར་ནས། འོ་སངས་རྒྱས་ཀྱི་ས་ཆ་དེ་ལ་གདན་བཏིང་ནས་གསུང་དགོས་རྒྱུ་མཚན་དེ་རེད་བ། ས་ཆ་དེ་འདི་རེད་ཟེར། འདི་རེད་གསུང་བ་དང་མཉམ་དུ། སྤྱིར་བཏང་ཁོང་ནམ་རྒྱུན་ཕྱག་གཡས་པ་དེ་ས་གནོན་བྱས་བསྡད་ཀྱི་ཡོད་རེད་བ། ས་གནོན་བྱས་ནས་མར་ས་ལ་ཐོག་ཙམ་བྱས་ཡོང་དུས། ཕྱག་མཛུབ་ཀྱི་རྩེ་མོ་དེ་ནི་ས་གས་ནས་ས་འོག་ནས་སྐབས་དེ་དུས་ཀྱི་མཆོད་རྟེན་དང་ཟ་མ་ཏོག་འོ་དེ་ཚོ་ཡར་དོན་ཡོང་བ་རེད། ས་འོག་ནས། དེ་དེང་སང་ཡང་གནའ་སྔ་མོ་གི་རྙིང་པ་དེ་འདྲ་མང་པོ་ས་འོག་ནས་ཡར་དོན་ཡོང་གི་ཡོད་རེད་བ། ངོ་བོ་དེ་དང་དེ་དང་འདྲ་བ་རེད། ད་དེ་འདྲ་ཅིག་ཡར་དོན་ཡོང་བ་རེད། བྱས་ཙང་ད་དེ་གི་གནས་དེ་དང་དེ་འདྲའི་གི་སྐབས་དེ་དུས་ཡར་དོན་ཡོང་གི་མཆོད་རྟེན་དེ་ཡོད་ས་གི་ས་ཆ་དེ། ད་སྐབས་དེ་དུས་མཆོད་རྟེན་ཆེན་པོ་སྐད་ཡོད་ས་མ་རེད། སངས་རྒྱས་སྐབས་སུ་ཡར་དོན་ཡོང་དུས་ཟ་མ་ཏོག་མང་པོ་ཅིག་ཡོད་པའི་སྐད་ཆ་རེད། ད་དེ་ཚོ་ཕར་གཟུངས་སུ་བྱས་ནས་ཡང་མཆོད་རྟེན་བཞེངས་བཞག་པའི་ད་མཆོད་རྟེན་དེ་ལས་ང་ཚོ་སྟག་མོ་ལུས་སྦྱིན་མཆོད་རྟེན་ཟེར་གི་ཡོད། ད་ཁོ་རང་གི་གནས་བཤད་འདྲ་བོ་དང་ཁུངས་གཏུགས་ས་འདྲ་བོ་དེ་ཡང་མདོར་གཏོང་ཡོང་དུས་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་མདོ་ཁ་ཤས་ཀྱི་ནང་ལོགས་ལ་གླེང་གཞི་འདི་མ་འདྲ་བ་རེད། བཀའ་འགྱུར་རང་གི་ནང་ལོགས་ལ་སྟག་མོ་ལུས་སྦྱིན་རྒྱས་བསྡུས་འཁོད་བསྡད་མཁན་གྱི་མདོ་ཚན་མ་འདྲ་བ་གསུམ་བཞི་ཅིག་འདུག་གླེང་གཞི་ཁ་ཅིག་ལ་ཕལ་ཆེར་མཉན་ཡོད་ཡིན་པའི་བཟོ་འདྲ་བ་ཅིག་གསུང་ས་དེ་མདོ་གསུང་ས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གནའ་སྔ་མོ་གི་ལོ་རྒྱུས་ཅིག་མར་གསུངས་ཡོད་རེད་བ། འོ་དེ་གསུང་ས་དེ་ད་ལྟ་འདི་དབང་དུ་བྱས་པ་ཡིན་ན་ཡུམ་ལྔ་ལྡན་གྱི་ད་ཤིང་ནགས་ཅིག་གི་གསེང་ལ་ཆགས་བསྡད་ཡོད་རེད་བ། ད་ལྟ་སྟག་མོ་ལུས་སྦྱིན་ཟེར་ང་ཚོ་ལབ་བསྡད་ཟེར་ད་དེ་ངོས་འཛིན་བྱེད་དགོས་འདུག་ཕལ་ཆེ་བ་གིས། ད་མདོ་ཁ་ཤས་ནང་ལོགས་ལ་ཡང་མཉན་ཡོད་ལ་སངས་རྒྱས་ཀྱིས་གསུངས་པ་ཅིག་ད་དེ་ཡང་སྟག་མོ་ལུས་སྦྱིན་ལོགས་ཀ་རེད་ད། ད་དེ་གཞུང་ལ་ཤེས་ན་འགྲིག་ས་རེད། ཅིག་གྱིས་ན་ཡག་མེད་འགྲོ། ད་ད་ལྟ་སྟག་མོ་ལུས་སྦྱིན་བལ་ཡུལ་མཆོད་རྟེན་རྣམ་གསུམ་ནང་ལོགས་ནས་སྟག་མོ་ལུས་སྦྱིན་ཟེར་ལབ་བསྡད་དུས། བལ་ཡུལ་གྱི་སྟག་མོ་ལུས་སྦྱིན་དེ་མཆོད་རྟེན་དེ་ད་སངས་རྒྱས་ཀྱིས་སྟག་ལ་ལུས་སྦྱིན་ས་གི་གནས་དེ་དངོས་གནས་དེ་རེད་དམ་མ་རེད་ཟེར་ཡ་གི་དཔྱད་གླེང་དེ་འདྲ་ཡོང་གི་འདུག་བ། རྩོད་གླེང་དེ་འདྲའི་རྩོད་གླེང་ཤུགས་ཆེན་པོ་སྐྱེས་མ་རེད་ད་ཡང་། དེ་འདྲའི་ཤེས་མཁན་དེ་འདྲ་ཡོང་གི་ཡོད་རེད། དབྱིན་ཇི་དེ་འདྲ་ཡང་ཁ་ཤས་ཤིག་ཕལ་ཆེར་ཡིན་ན་མིན་ན་ཟེར་འདྲ། ང་རང་ཚོ་བོད་པ་གི་ནང་ལོགས་ནས་ད་མི་དཀྱུས་མ་ད་དཀྱུས་མ་རང་རེད་དེ། ཡར་ལྟས་བལ་ཡུལ་གྱི་གནས་དང་དེ་ཚོ་ལ་རྒྱུས་མངའ་ཡོད་མཁན། དཔེར་ན་བྲག་དཀར་སྤྲུལ་སྐུ་འདྲ་བོ་ཆ་མཚོན་པ་ཡིན་ན། ཁོང་ཏོག་ཙམ་ཅིག་དེ་ལ་མ་བདེ་བ་ཅིག་ཡོད་པའི་རྣམ་པ་ཅིག་བསྟན་འདུག་བ། གཙོ་བོ་འདྲ་བོ་དེ་ནི་སྐབས་དེ་དུས་བོད་པ་དེ་ཚོ་གིས་འདི་སངས་རྒྱས་ཀྱིས་སྟག་ལ་སྐུ་ལུས་སྦྱིན་པའི་སྐབས་ཀྱི་ཆོས་གོས་ཤིང་འདི་གི་ཡལ་ག་ལ་སྐྱེས་རེད་ཟེར་ནས་ནི་ཤིང་དེ་འདྲས་བསྟན་འདུག་ཟེར་དེ་འདྲའི་གི་ཆ་ནས་ཁོང་ད་ལྟའི་ག་འདྲ་ཡིན་ན་གི་དགོངས་པ་འདྲ་བོ་དང་ཨ་ནི་གཙོ་བོ་གཅིག་དེ་ལྔ་ལྡན་ཟེར་ཡོང་དུས་ལྔ་ལྡན་དེ་ལྷོ་ཕྱོགས་ཀྱི་ལྔ་ལྡན་ཟེར་གྱི་ཡོད་རེད་བ། ཁོང་གིས་དེ་གསུང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ལྔ་ལྡན་དེ་ལྷོ་ཕྱོགས་ཀྱི་ལྔ་ལྡན་ཟེར་གསུང་རབ་ནི་མང་པོ་ཡོད་པ་དེ་སྟེང་ནས་ལྔ་ལྡན་ཟེར་བ་དེ་རྒྱ་གར་ལྷོ་ཕྱོགས་ལ་ཡོད་པ་གི་དགོངས་པ་བཞེས་ཀྱི་འདུག་ད་ཁོང་གསུང་ནི་མ་འགབ་ལ་ཆ་ཚང་མ་བལྟ་ཡོང་དུས། དེ་ལྟར་སྟག་མོ་ལུས་སྦྱིན་གྱི་གནས་དེ་ལྔ་ལྡན་ལ་ཡོད་རེད་ཟེར་ནས་ཡོད་རེད། ལྔ་ལྡན་དེ་རྒྱ་གར་ལྷོ་ཕྱོགས་ལ་ཡོད་ཡིན་ཙང་ཨ་ནི་བལ་ཡུལ་ལ་བཞག་ཡ་དེ་ཏོག་ཙམ་ཁག་པོ་འདུག་ཟེར། ད་དེ་འདྲ་དེ་རེད་ཤག་ད་ངས་ལྔ་ལྡན་དེ་ག་འདྲ་རེད་གི་ད་ཏོག་ཙམ་ཡར་མར་བཙལ་ཡོང་དུས་ལྔ་ལྡན་དེ་རྒྱ་གར་ལྷོ་ཕྱོགས་རེད་མི་འདུག་རྒྱ་གར་བྱང་ཕྱོགས་ལ་རེད་ཤག་ད་སྐབས་དེ་དུས་རྒྱ་གར་བྱང་ཕྱོགས་ཟེར་ན་བལ་ཡུལ་ཟེར་ཟུར་དུ་གས་ཡོད་མ་མཚམས་མཚམས་ དུས་རབས་མང་པོ་ཅིག་ལ་བལ་ཡུལ་དེ་ང་ཚོ་རྒྱ་གར་འདྲ་བརྩི་བསྡད་ཀྱི་ཡོད་རེད་བ། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་སྐུ་འཁྲུངས་ས་དེ་ང་ཚོའི་ལོ་རྒྱུས་དང་བཀའ་བསྟན་འགྱུར་ནི་རྒྱ་གར་རེད་དེ་ཡོད་རེད་བ། ད་དེང་སང་ཡིན་ན་ནེ་པ་ལི་ཟེར་གྱི་ཡོད་རེད་མ་གཏོགས་ཀྱི། རྔ་གླིང་དེ་ལ་རྔ་གླིང་ལྷོ་ཕྱོགས་སུ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། རྔ་གླིང་དེ་ལ་ལྷོ་བྱང་གཉིས་བྱུང་འདུག་བ། དེ་མདོ་བ་ནང་ལོགས་ལ་ཞེ་དྲག་གསལ་པོ་འདུག་རྔ་གླིང་ལྷོ་ཕྱོགས་དང་རྔ་གླིང་བྱང་ཕྱོགས་ཟེར་ན། རྔ་གླིང་དུམ་བུ་གཉིས་བྱས་ཡོང་དུས། མཚམས་འདྲ་བོ་དེ་ཆུ་མོ་གངྒཱ་ལ་ཕྱེ་དགོས་ས་རེད། ཆུ་མོ་གངྒཱ་དང་ཡ་མུ་ནེ་གཉིས་ཀྱི་བར་གྱི་རྔ་གླིང་དེ་རྔ་གླིང་ལྷོ་མ་བྱས། དགེ་འདུན་ཆོས་འཕེལ་གྱིས་རྔ་གླིང་ཟེར་ན་དེ་རེད་ཟེར་ལབ་ཡོད་རེད་བ། བྱང་གངྒཱ་དང་ཡ་མུ་ནེ་བར་གྱི་ལུང་པ་དེ་རྔ་གླིང་རེད་ཟེར། དེ་རྔ་གླིང་ལྷོ་མ་དེ་རེད། ད་གངྒཱ་གི་བྱང་གི་ཕྱོགས་དེ་རྔ་གླིང་བྱང་མ་དེ་རེད་འདུག་བ། བྱས་ཙང་དེ་བྱེད་དུས་སྐབས་དེ་དུས། བལ་ཡུལ་དང་ལྷག་པར་བལ་ཡུལ་གྱི་ཤར་ཕྱོགས། ད་ལྟ་ཀ་ཐ་མན་གྲུའི་ལུང་གཤོང་དང་སྟག་མོ་ལུས་སྦྱིན་ཡོད་ས་ཀྱི་རྒྱུད་དང་དེ་གི་ཤར་གྱི་ཕྱོགས་དེ་རྔ་གླིང་བྱང་ཕྱོགས་ཡིན་པ་དེ། ད་ཕ་ཏི་ཚུ་ཤར་འདྲ་བ་ཅིག་མ་གོང་བསྒྲིགས་ཡོང་དུས། ལྷག་པར་དུ་གངྒཱ་དེ་ཡང་ད་རྒྱ་གར་གྱི་ཆུ་མོ་གངྒཱ་ཟེར་ཡ་དེ་རྒྱ་གར་གྱི་བྱང་ནས་བབས་དགོས་ད། ཆུ་མོ་གངྒཱ་དེ་ཡང་ལྷོ་ཕྱོགས་རྔ་གླིང་གི་ཡུལ་རེད་ཟེར་ནས་རྒྱ་གར་གྱི་ལོ་རྒྱུས་ཀྱི་ཐོག་ལ་ཆེད་དུ་མཁས་པ་ཏཱ་ར་ནཱ་ཐ་གིས་གསུངས་འདུག་དེ་ལྟར་གངྒཱ་དེ་ཡང་ལྷོ་ཕྱོགས་རྔ་གླིང་གི་ས་ཆ་ཡིན་པ་ཡིན་ན་བྱང་ཕྱོགས་རྔ་གླིང་དེ་དེ་བས་ཀྱང་ཡར་བྱང་དུ་ཡོད་དགོས་རེད་བ། དེ་ལྟར་སངས་རྒྱས་སྐབས་དེ་དུས་རྔ་གླིང་གི་ཤིང་ནགས་ནང་ཕེབས་པ་དེ་བྱང་ཕྱོགས་རྔ་གླིང་ལ་ཆ་བཞག་པ་ཡིན་ན་ཏག་ཏག་ཁོ་བལ་ཡུལ་གྱི་ས་ཁོངས་ལ་འཁེལ་བསྡད་ཀྱི་འདུག་མ་དེ་གི་ཡང་ཁོ་དོགས་པ་འདྲ་བོ་སྐྱེ་སྲིད་ཐུབ་ཡ་རེད་ཤག་གཞན་པ་དེ་ད་མང་པོ་ཅིག་ག་རེ་བསམ་དགོས་རེད་ཟེར་ན། རྒྱ་གི་བཙུན་པ་ཧྥ་ཤིན་དང་ཞོན་ཙང་དང་། ཞོན་ཙང་དེ་ཐང་སི་བླ་མ་ཟེར་མ་རེད། ཧྥ་ཤིན་ལ་ཆུ་ནང་ཡིན་ནི་ཅི་ཟེར་གི་འདུག་བོད་སྐད་འདྲ་བོ་ཅིག་ཁོ་ཚོ་གཉིས་འདི་ད་ཕྱི་ལོའི་དུས་རབས་བཞི་པ་དང་བདུན་པ་དེ་བར་ལ་ཕེབས་འབྱོར་རེད་འདུག་སྲོང་བཙན་སྒམ་པོ་དང་དེ་ཡང་སྔོན་གྱི་ཁོ་ཚོ་རྒྱ་ནག་ནས་ཁྲང་ཨན་ནས་ཡར་ཐོན་ནས་བཟུང་སྟེ་ཕ་གི་ཕར་མ་འཁོར་བར་གྱི་ལམ་ཡིག་བྲིས་ཡོད་རེད་བ། ད་དེ་གི་ལམ་ཡིག་དེ་ད་ལྟའི་གི་རྒྱ་གར་དང་འདི་ཚོ་གི་ནང་པ་གི་གནས་དེ་ཚོ་ངོས་ཟིན་ཡ་དང་དེང་སང་གི་ཤེས་བསྡད་ཡ་དེ་ཚོ་གི་ད་ཡི་གེ་བཟུང་ས་ཡོད་ན་མེད་ན་ཨ་མ་འདྲ་བོ། ཐ་ན་རྒྱ་གར་གི་དེང་སང་རྒྱལ་རབས་ལོ་རྒྱུས་དེ་ཚོ་ལ་ཡིན་ན་ཡང་ཡི་གེ་འཛིན་ས་གི་གཙོ་བོ་འདྲ་བོ་ད་དེ་ཚོ་ཆགས་བསྡད་ཡོད་རེད་བ། ཁོ་ཚོ་ལམ་ཡིག་བཤད་ཡོང་དུས། དེ་ནས་སངས་རྒྱས་ཀྱིས་སྐུ་ལུས་སྟག་མོ་བཀྲེས་པ་ལས་བཞེངས་སའི་གནས་ལ་སླེབས་ཟེར། ད་དེ་འདྲ་གཉིས་ཀ་ནང་དོན་དངོས་ཡོད་རེད། སངས་རྒྱས་ཀྱིས་ཨ་ནི་ཁྲག་ལ་སོ་སོའི་ཁྲག་དང་ཤ་སྦྱིན་པ་བཏང་བ། མིག་སྦྱིན་པ་བཏང་བ། དབུ་སྦྱིན་པ་བཏང་བ། དེ་ནས་སྟག་ལ་ལུས་སྦྱིན་པ་བཏང་བའི་གནས་དེ་གའི་ལ་སོང་ས་དེ་འདྲ་བཤད་ནས། དེ་ནས་དེ་བ་པ་ལེ་བ་ཆེ་ཆེ་འདུག་ཤ་དང་ལྷོག་ལ་ཟེར། ད་ཤ་དང་ལྷོག་ད་དེ་བས་ཡིད་ཆེས་ཁག་པོ་རེད་དེ། ད་གང་ལྟར་དེ་འདྲ་ཅན་ཁོ་རང་སོང་ས་དེ་ལས་གར་གར་ཡོད་མེད། མཆོད་རྟེན་དང་ཅི་གནས་ཆེན་ཡོད་ན་གར་གར་ཡོད་མེད་དང་ཅི་ལུང་པ་ངོ་སྤྲོད་འདྲ་བི་ཚ་བི་ཚ་རེ་བཟོས་ཡོད་རེད་བ། འོ་དེ་འདྲའི་བྱེད་ཡོང་དུས། ད་ཁོ་གཉིས་ཀྱི་སྟག་མོ་ལུས་སྦྱིན་ཟེར་ཡས་དེ་སོང་ཡིན་ཟེར་ཡས་དེ། རྩིས་བརྒྱབ་ནས་ག་བ་རེད་འདུག་ག་བ་འཁེལ་འདུག་ལྟ་ཡོང་དུས། ད་ལྟའི་ཆ་ལ་པ་ཀི་སི་ཐན་ནང་འཁེལ་བསྡད་ཀྱི་ཡོད་རེད་བ། རྡོ་འཇོག་དང་། ད་ལྟ་གན་དྷ་ར་དྲི་ཟའི་ཡུལ་ཟེར་གནའ་སྔ་མོ་ང་ཚོ་དྲི་ཟའི་ཡུལ་དང་རྡོ་འཇོག་ཟེར། དེང་སང་ཡིན་ན་གན་དྷ་ར་དང་དེ་ཟེར་གྱི་ཡོད་རེད་བ། སྟག་ཤི་ལ། འོ་དེ་བརྒྱུད་པ་འཁེལ་བསྡད་ཀྱི་འདུག་བྱས་ཙང་ད་དེ་དེང་སང་ལོ་རྒྱུས་སྨྲ་བ་དེ་ཚོས་ཞེ་པོ་རྩ་ཆེན་པོ་བརྩི་གི་ཡོད་ཡིན་ཙང་། ཨོ་ད་སྟག་མོ་ལུས་སྦྱིན་བལ་ཡུལ་ལ་ཡིན་ན་མིན་ན། ཁོའི་སྐབས་སུ་འཕོ་བ་གཅིག་ལ་གཅིག་ཡོད་ས་རེད་བ། ད་དུ་བ་མེད་འགྲོ་བསམ་ཡ་འདྲ། འོ་དེ་འདྲའི་གི་བསམ་ཚུལ་འཁོར་ནས་ད། དཔྱད་གླེང་བྱེད་མཁན་དེ་འདྲ་ཡོང་གི་འདུག་བ། ད་དེ་ལས་མར་ལྟ་ཡོང་དུས། སྟག་མོ་ལུས་སྦྱིན་ཟེར་དེ་གནས་གཅིག་རེད་མི་འདུག་བ། སངས་རྒྱས་ཀྱིས་སྟག་ལ་སྐུ་ལུས་སྦྱིན་པ་དེ་ཐེངས་གཅིག་ཚད་ཀྱི་མི་འདུག་བྱང་ཆུབ་སེམས་དཔའ་གི་སྐྱེ་བ་བཞེས་པའི་སྐབས་སུ། དེ་ཚད་རྒྱུ་ཡང་མ་རེད་བ། ད་ཁོ་འཁོར་བ་ལས་ཐོག་མ་ཡོད་མ་རེད། ཨ་ནི་ཚོགས་ཁོ་རང་བསྐལ་པ་གྲངས་མེད་པ་གསུམ་བསགས་པ་རེད་བ། དཔེ་འདྲ་ཆ་མཚོན་པ་ཡིན་ན་ད་ལྟ་གསེར་འོད་ནས་བཤད་བསྡད་ཡག་སྟག་མོ་ལུས་སྦྱིན་དེ་ཡུལ་རྔ་གླིང་གི་ས་ཆ་བྱས། སྟག་མོ་དེ་ལ་སྟག་ཕྲུག་ལྔ་ཡོད་པ་བྱས། སྟག་ཕྲུག་ལྔ་དེ་སངས་རྒྱས་འཇིག་རྟེན་ནས་བྱོན་པའི་སྐབས་སུ། ཁོ་ལྔ་སྡེ་བཟང་པོ་ལ་སྐྱེ་བ་བླངས་ཏེ་ཡོད་རེད་ཟེར་གསུངས་ཡོད་རེད་བ། སྐབས་དེ་དུས་ཀྱི་སྟག་མོ་དེ་སྐྱེ་དགུའི་བདག་མོ་ལ་སྐྱེ་བ་བླངས། སྐྱེ་དགུའི་བདག་མོ་ད་སྐབས་དེ་དུས་ཀྱི་སྐྱེ་དགུའི་བདག་མོ་ཡོངས་གྲགས་དེ་ག་རེ་ཟེར་ན་སངས་རྒྱས་ཁོ་རང་ཆུང་དུས་ཡར་གསོ་སྐྱོང་བྱེད་བསྡད་མཁན་གྱི་ཨ་སུ་དེ་ལ་ལབ་ཀྱི་ཡོད་རེད། སྐྱེ་དགུའི་བདག་མོ་ཟེར། སེར་སྐྱ་གི་གྲོང་ཁྱེར་ནང་ལོགས་ནས་ཁོ་རང་སངས་རྒྱས་ཀྱི་ཨ་མ་གྲོངས་ཚར་དུས་ད་བཙུན་མོ་འདྲ་བོ་ཆགས་ནས་དབང་ཤུགས་ཆེ་ཤོས་དེ། ཡབ་རྒྱལ་པོ་ཟས་གཙང་གི་སྐྱེ་དགུའི་བདག་མོ་ག་རེ་གསུངས་འདུག་ཁ་ཉན་དགོས་ཡ། དེ་ཞོར་ལ་སྐྱེ་དགུའི་བདག་མོ་ཟེར་ཡ་དེ་ཨ་ནེ་བཞི་རབ་ཏུ་བྱུང་ནས་རབ་ཏུ་བྱུང་ཚར་བའི་རྗེས་སུ་ཡང་། ད་དགོན་པ་ཟེར་ན་སྐབས་དེར་སྐད་ཡོད་མ་རེད་དེ། ད་དེང་སང་ཐ་སྙད་འདྲ་བཟོས་པ་ཡིན་ན། དགོན་པ་གི་ཅིག་འགན་ཁུར་མཁན་འདྲ་བོ་དང་ཅིག་དེ་དཔེ་ཤུགས་ཆེན་པོ་རེད་བ། འོ། གསེར་འོད་ནས་བཤད་བསྡད་པའི་གི་སྟག་མོ་དེ་ཨ་ནི་སྐྱེ་དགུའི་བདག་མོ་ལ་སྐྱེ་བ་བླངས་ནས། དེ་འདྲའི་ཅིག་གི་འགྲེལ་བཤད་དེ་ཡོང་གི་ཡོད་རེད། དེ་མདོ་ཁོ་རང་རང་ནང་ནས་མར་གསུངས་ཀྱི་ཡོད་རེད་བ། སྟག་མོ་སྐྱེས་པ་སྐྱེ་དགུའི་བདག་མོ་གྱུར། སྟག་ཕྲུག་རྣམས་ནི་དགེ་སློང་ལྔ་པོ་གྱུར། རྒྱལ་བུ་ལྷ་ཆེན་པོ་ནི་དེ་བཞིན་དུ་གྱུར། སྒྲ་ཆེན་པོ་ནི་བྱམས་པ་གྱུར། སྐྱེས་ཆེན་ནི་འཇམ་དབྱངས་གྱུར། མི་དངོས་གནས་སྟག་ལ་སྦྱིན་པ་བཏང་མཁན་དེ་གང་ལྟར་ང་རེད་གསུངས། ད་དེ་ནས་ཡང་བཀའ་འགྱུར་ནང་སྟག་མོ་ལུས་སྦྱིན་གཞན་པ་དེ་ཚོ་ནང་ལོགས་ལ་ག་རེ་འདུག་ཟེར་ན། གསུང་ས་དེ་མཉན་ཡོད་ལ་གསུངས། སྐབས་དེ་དུས་ཀྱི་སྟག་དེ་སུ་ཡིན་ན་ད་ལྟ་ང་ད་ལྟ་འོ་རེད་ཤག་སྐབས་དེ་དུས་ཀྱི་སྟག་དེ་སངས་རྒྱས་མཉན་ཡོད་ལ་ཕེབས་པའི་སྐབས་སུ། ད་སྤྲང་པོ་ཟེར་དགོས་རེད་བ། སྤྲང་པོ། ཨ་མ་གཅིག་མདོ་ཁ་ཤས་ནང་སྤྲང་པོའི་ཨ་མ་གཅིག་རྒན་མོ་གཅིག་ཟེར་བྲིས་ཀྱི་འདུག་ཁ་ཤས་ནང་ལོགས་ལ་དེད་དཔོན་ག་རེ་ནི་སུ་གཅིག་སུ་གཅིག་གི་ཆུང་མ་སྣོན་ཟེར་ཅིག་ལ་སྐྱེས་ཏེ་ཡོད་རེད་ཟེར། དེ་ནང་ལོགས་ནས་བཤད་བཞག་པའི་གི་སྟག་མོ་དེ་ལ་སྟག་ཕྲུག་ལྔ་མི་འདུག་སྟག་ཕྲུག་གཉིས་མ་གཏོགས། སྟག་ཕྲུག་གཉིས་ཡོད་མཁན་སྟག་མོ་གཅིག་ལ་ཡང་སྦྱིན་པ་ཐེངས་མ་གཅིག་བཏང་འདུག་སྐབས་དེ་དུས་ཀྱི་སྟག་ཕྲུག་གཉིས་པོ་དེ་སངས་རྒྱས་མཉན་ཡོད་ལ་ཕེབས་པའི་སྐབས་སུ་ད་ལྟ་ཨ་མ་སྤྲང་མོ་དེ་གི་བུ་གཉིས་ལ་སྐྱེས་ཏེ་ཡོད་རེད་ཟེར། བུ་གཉིས་པོ་དེ་གིས་རྐུ་མ་བརྒྱབ་པ་ཡིན་ཙང་། རྒྱལ་པོ་གིས་བསད་ཡག་གི་ཐག་ཆོད་ནས། ད་མ་བུ་གསུམ་ཀ་བསད་ཡག་གི་རྩིས་འདྲ་བཏབ་ནས་ཐག་འདྲ་ཆོད་ནས། གསོལ་ར་ལ་མར་ཁྲིད་ཡོང་བ་དང་སངས་རྒྱས་ཕར་བསོད་སྙོམས་ལ་ཕེབས་པའི་ཁ་ཐུག་བརྒྱབ་ནས། སངས་རྒྱས་ཀྱིས་དེ་ཚོ་སྲོག་བསྐྱབས། སྲོག་བསྐྱབས་བརྒྱབ་པའི་སངས་རྒྱས་ཀྱི་ངོ་ལ་བལྟས་ནས་གློད། གློད་དུས་ཁོ་ཚོ་རབ་ཏུ་བྱུང་། རབ་ཏུ་བྱུང་བ་དང་དགྲ་བཅོམ་པའི་གོ་འཕང་ཐོབ། འོ་དེ་འདྲ་ཆགས་པ་ཡིན་ཙང་། དགེ་སློང་ཁ་ཤས་གཞའ་འདྲ་བོ་མཚན་ཡིན་ན་དེ་སངས་རྒྱས་བཀའ་འདྲི་ཞུས་འདུག་བ། ངེད་ཚོ་སྔོན་མ་ནས་དེ་ནས་གྲྭ་པ་ཞིག་རབ་ཏུ་བྱུང་སྒོམ་རྒྱབ་ཆེ་གི་སོང་ཉིན་དེ་དགྲ་བཅོམ་པའི་གོ་འཕང་མ་ཐོབ། ཁོ་ཚོ་རྐུན་མ་ཆུང་དབང་དེ་འདྲས་ཀྱི། ལམ་སང་ལམ་སང་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་ཡ་དེ་འདྲས་ག་འདྲས་རེད་ཟེར་བཀའ་འདྲི་ཞུ་དུས། ཨ་ནི་དེ་ལ་ཡང་སྟག་མོ་ལུས་སྦྱིན་མདོ་གསུངས་ཤག་བྱས་ཙང་སྔོན་མ་དེ་འདྲས་དེ་འདྲས་དེ་འདྲས་བྱས་ནས། སྐབས་དེ་དུས་ཀྱི་སྟག་དེ་སྟག་མོ་དེ་ཨ་མ་དེ་རེད། སྐབས་དེ་དུས་ཀྱི་སྟག་ཕྲུག་གཉིས་པོ་དེ་ད་ལྟ་གི་དེ་གཉིས་རེད། སྐབས་དེ་དུས་ཡང་ངས་ཁོ་གཉིས་བསྐྱབས་པ་ཡིན། ད་ལྟའི་ཆ་ལ་ཡང་ཨ་ནི་དེ་འདྲས་ཀྱི་ངས་བསྐྱབས་པ་རེད། འོ་དེ་འདྲས་སོང་ནས་ཨ་ནི་དེ་ཡང་སྟག་མོ་ལུས་སྦྱིན་གཞན་པ་ཅིག་གསུངས་འདུག་བ། བྱས་ཙང་ཡང་སྟག་མོ་ལུས་སྦྱིན་ཁ་ཤས་ཀྱི་ནང་ལོགས་ལ། སྟག་མོ་ལ་ལུས་སྦྱིན་པ་བཏང་མཁན་དེ་སྐབས་དེའི་ཚེ་དེའི་དུས་བྲམ་ཟེ་གི་སློབ་དཔོན་ཡར་ལོ་ན་རྒན་ཅིག་སྦྱིན་པ་བཏང་བ། དེ་འདྲའི་གི་བྲམ་ཟེ་དེ་ཡང་དེའི་ཚེ་དེའི་དུས་སངས་རྒྱས་སྐུ་དབང་ཡིན་པ། སངས་རྒྱས་ཀྱི་སྐྱེ་བ་སྔོན་མ་ཡིན་པ། ད་ལྟ་སི་ཝན་ལ་ཡོད་བསྡད་པ་དེ་སྐབས་དེ་དུས་སྦྱིན་པ་བཏང་མཁན་དེ་རྒྱལ་པོའི་བུ་ལོ་ན་གཞོན་གཞོན་ཅིག་རེད་བ། འོ་དེ་འདྲའི་ཕར་ཚུར་བསྡུར་ཡོང་དུས་སྟག་མོ་ལུས་སྦྱིན་བཞི་ལྔ་ཅིག་ཐོན་ཡོང་འདུག་དེ་ཚོ་སྟག་མོ་ལུས་སྦྱིན་མ་འདྲ་བ་བཞི་ལྔ་ཅིག་ཡོད་པ་ཡིན་ན། དེ་ཚོ་གནས་དེ་ཡང་མ་འདྲ་མ་འདྲ་བ་བཞི་ལྔ་ཅིག་ཡོད་ཆོག་གི་རེད་བ། ལྷག་པར་དུ་ཧྥ་ཤན་དང་ཁོ་ཚོས་ལབ་བསྡད་དེ། ད་ལྟ་སྐྱེས་རབས་ཡིན་ན་དཔག་བསམ་འཁྲི་ཤིང་ཡིན་ན་ང་ད་ལྟ་ཏག་ཏག་དྲན་གྱི་མི་འདུག་ད་ག་ན་ངས་ཡི་གེ་ན་ད་ར་བྲིས་ཀྱི་ཡོད། དེ་ཚོ་ནང་ལོགས་ནས་ཤེས་བསྡད་པའི་སྟག་མོ་ལུས་སྦྱིན་དེ་ཡིན་པའི་བཟོ་ལྟ་ཞེ་པོ་ཅིག་འདུག་ཁོ་གཉིས་ཀྱི་གནས་བཤད་ཀྱི་ཡོད་རེད་བ། སངས་རྒྱས་གནའ་སྔ་མོ་གཅིག་ཁྱེར་གཉིས་ཁྱེར་ཟེར་ཏེ། ཁོ་གཉིས་ཡོང་བའི་ཁ་དོག་ལས་དེ་སྐྱེས་རབས་དང་ད་དཔག་བསམ་འཁྲི་ཤིང་སྐབས་དེར་ཡོད་མེད་གང་ཞིག་སྐྱེས་རབས་དེ་ཡོད་ས་རེད་བ། སློབ་དཔོན་རྟ་དབྱངས་ཀྱི་སངས་རྒྱས་ཀྱི་སྐྱེས་རབས་དེ། དེ་ནང་ལོགས་ལ་སངས་རྒྱས་གནའ་སྔ་མོ་གཅིག་ཁྱེར་གཉིས་ཁྱེར་ཟེར་ནས་ད་ཞེ་པོ་ཅིག་བཤད་ཡོད་རེད། ཁོ་ཚོ་གི་དེ་མཐོང་ནས་དེ་ནང་བཞིན་གྱི་ནི་བྲིས་བསྡད་པའི་བཟོ་ལྟ་དེ་ཞེ་པོ་ཡོད་རེད། བྱས་ཙང་སྐྱེས་རབས་དེ་ཚོ་ལྟ་ཡོང་དུས་སྐབས་དེ་དུས་ཀྱི་སྐྱེས་རབས་ནང་ལ་ཡོད་བསྡད་པའི་གི་སྟག་ལ་ལུས་སྦྱིན་པ་བཏང་མཁན་དེ་བྲམ་ཟེ་གི་སློབ་དཔོན་རྒན་རྒོན་ཅིག་རེད་འདུག་མ་གཏོགས་སི་ཝན་ནས་བཤད་བསྡད་ཀྱི་རྒྱལ་པོའི་སྲས་ཐ་ཆུང་ལོ་ཆུང་ཆུང་རྒྱལ་པོ་སྙིང་རྗེ་ཆེན་པོ་སེམས་ཅན་ཆེན་པོ་དེ་རེད་མི་འདུག་དེ་ལྟར་དེ་ཡིན་དུས་བོད་དུ་སྟག་མོ་ལུས་སྦྱིན་ཁོ་རང་ཁ་ཁ་ཡོད་པ་ཡིན་ཙང་སྟག་མོ་ལུས་སྦྱིན་གྱི་གནས་ཡང་ཁ་ཁ་ཤས་ཡོད་པ་དེ་ལས་འགལ་བ་མེད་བསྡད་པ། འོ་དེ་བཟོ་འདྲ་ཅིག་བབས་ཡོང་གི་འདུག་ད་དེ་ཚོ་ངས་དཔྱད་གཞི་གི་ཚུལ་དུ་དཔྱད་གླེང་བྱས་ནས་བྲིས་ཀྱི་ཡོད་རེད། དེ་ཞིབ་ཕྲ་དེ་རྣམ་པ་ཚོས་འོ་དེ་འདྲའི་ཆ་རྐྱེན་དང་སྤྲོ་བ་ཡོད་མཁན་ཡིན་ན་མུ་མཐུད་གཟིགས་ནས་དེ་བྱས་ན་འགྲིག་རེད་བ། དེ་ནས་སྟག་མོ་ལུས་སྦྱིན་གྱི་ད་ལྟ་གི་མཆོད་རྟེན་དེ་ག་འདྲ་ཟེར་ནས་བྱུང་ཡིན་མིན་དང་། ཐོག་མ་འདྲ་ཟེར་ན་མི་འདུག་ད་ཐོག་མ་དེ་ཡར་དེ་སོང་བ་ཡིན་ན། རྒྱལ་པོ་སེམས་ཅན་ཆེན་པོ་གི་ཕ་མ་བར་ཡར་ཐོག་འགྲོ་གི་ཡོད་རེད། ཡིན་ན་ཡང་ད་བསྐལ་པ་འདི་དང་སངས་རྒྱས་བྱོན་པའི་རྗེས་འདྲ་ཅིག་ཆ་མཚོན་པ་ཡིན་ན། ད་ཐོག་མ་དེ་སངས་རྒྱས་ཀྱི་ས་བོན་ཡར་བཏོན་ཡོང་བ་དེ་བཞག་དགོས་ཡོད་རྒྱུ་རེད་བ། ད་དེ་ཚོ་དེ་ཕར་བཟུང་འདྲ་བོ་བྱས་ནས་སྦུག་ལ་བཅུག་ནས། ད་ད་ལྟའི་མཆོད་རྟེན་དེ་བཞེངས་པའི་གི་སྐད་ཆ་བཤད་དུས། ད་ལྟའི་གི་མཆོད་རྟེན་དེ་ཐོག་མར་སུས་བཞེངས་པ་དང་ག་འདྲ་ཡིན་མིན་དེ་ཡི་གེ་འདྲ་བོ་སྐད་རག་མ་སོང་།